ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། འོ་ལགས་སོ། ད་དེ་རིང་ད་ངས་དེ་བརྙན་ཐུང་དེའི་ནང་དུ་དེ་ནས་ད་རྗེས་དཔག་ཚད་མའི་མཚན་ཉིད། ད་རྗེས་དཔག་ཚད་མ་ད་ཟེར་བ་དེ་ག་འདྲས་ཅིག་ལ་ངོས་བཟུང་དགོས་ཡོད་མིན། འོ་དེའི་སྐོར་ལ་དེ་ནས་བཤད་ཀྱི་ཡིན། ད་དེ་ཡང་ད་ནམ་རྒྱུན་ད་རྗེས་དཔག་ཚད་མ་ཡིན་ན་དེ་ནས་རྟགས་ཡང་དག་ལ་ཨ་ནི་བརྟེན་དགོས་རེད་དགོས་མ་རེད་ཟེར་ཅིག་ཨ་ནི་རྙོག་དྲ་ཅིག་སླེབས་ཀྱི་ཡོད་རེད་བ། ད་སྤྱིར་བཏང་བསམ་བློ་བཏང་བ་ཡིན་ན། ད་རྗེས་དཔག་ཚད་མ་ཡིན་ན་རྟགས་ཡང་དག་ལ་ཨ་ནི་རྗེས་དཔག་ཚད་མ་ཐམས་ཅད་རྟགས་ཡང་དག་ལ་བརྟེན་དགོས་ཟེར་བ་ཡིན་ན་དེ་ཟེར་ད་ཁག་པོ་ཡོད། ད་ཁག་པོ་ཡོད་པ་ནང་བཞིན་ཅིག་ཡོད་རེད། ད་དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་ཀ་བ་སྔར་མ་མཐོང་བ་བྱས་རེད་བ། ཀ་བ་སྔར་མ་མཐོང་བ་བྱས་དེ་ནི་ཀ་བ་ཐོག་མར་མངོན་སུམ་དུ་མཐོང་བའི་ཨ་ནི་དཔེར་ན་སྐར་རྩིས་མིག་ཤེས་ཅིག་ཡོད་རེད་བ། འོ་དེ་འདྲ་གི་མངོན་སུམ་ཚད་མ་དེ་གིས་ཨ་ནི་ད་རྗེས་སུ་སྐྱེས་པའི་ངེས་ཤེས་ཟེར་ན་ཡང་རེད། ད་རྗེས་སུ་སྐྱེས་པའི་རྗེས་དཔག་ཚད་མ་ཅིག་ཡོད་རེད་བ། དེ་སྐད་ཅིག་གཉིས་པ་ལ་ད་རྗེས་དཔག་ཚད་མ་སྐྱེ་གི་ར་མ་རེད། ངེས་ཤེས་ཅིག་སྐྱེ་གི་རེད་བ། འོ་དེ་ལྟ་བུ་ཨ་ནི་དེ་ལྟ་བུའི་གི་དེ་ནི་རྗེས་དཔག་ཚད་མ་དེ་གིས་ཨ་ནི་རྟགས་ཡང་དག་ག་རེ་བཞག་ཟེར་བ། འོ་དེ་ཅིག་ཨ་ནི་དོགས་པ་ཅིག་སླེབས་ཀྱི་ཡོད་རེད། ད་གཉིས་པ་དེ་དཔེར་ན་སྒྲ་མི་རྟག་པ་ལྟ་བུ་ཆ་བཞག་པ་ཡིན་ན། ད་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་དེ་གི་རྟེན་དུ་གྱུར་པའི་རྟགས་ཡང་དག་ཞོག་ཟེར་ན་བཞག་ཡ་ཨ་ནི་ལས་སླ་པོ་ཡོད་རེད་བ། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་དུས་བྱས་པའི་རྟགས་ལ་བརྟེན་ནས་ཨ་ནི་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་སྐྱེ་གི་ཡོད་རེད་བ། ད་ཡིན་ན་ཡང་ད་ཀ་བ་ལྟ་བུ་ལ་ཆ་བཞག་པ་ཡིན་ན་ཀ་བ་རྟོགས་པའི་རྗེས་དཔག་ཚད་མ་གི་རྟེན་དུ་གྱུར་པའི་རྟགས་ཡང་དག་ག་རེ་བཞག་ཟེར། རེད་བ། ད་འདི་ང་ནམ་རྒྱུན་དཔེ་དཀའ་ལས་ད་དཀའ་ལས་ཚོར་གྱི་ཡོད། ད་བཞག་མ་ཤེས་པ་ནང་བཞིན་ཆགས་ཀྱི་ཡོད། ད་ག་རེ་རེད་ཟེར་ན། ད་དཔེར་ན་ཀ་བ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལབ་པ་ཡིན་ན། རེད་བ། ཀ་བ་དེ་རྩོད་ཆོས་ཅན་རེད་དེ་རེད་བ། རྟགས་ཡང་དག་ཡིན་པ་ལ། ཨ་ནི་རྟགས་ཆོས་དོན་གསུམ་དེ་ཨ་ནི་རྒོལ་བ་གིས་ཨ་ནི་རེ་རེ་ནས་རྟོགས་དགོས་ཀྱི་ཡོད་རེད་བ། ད་དེ་ཡིན་དུས་ཀ་བ་སྔར་རྟོགས་ཚར་བ་མ་རེད། ད་དེ་ཡིན་དུས་ཡང་ན་ཀ་བ་དེ་བསྒྲུབ་བྱའི་ཆོས་ལ་བཞག་དགོས་རེད་བ། ཀ་བ་དེ་བསྒྲུབ་བྱའི་ཆོས་ལ་བཞག་པ་ཡིན་ན་ད་ག་འདྲས་ཅིག་བཞག་རེད་བ། བསྒྲུབ་བྱའི་ཆོས་ལ་བཞག་པ་ཡིན་ན་ཡང་ད། རྟགས་དང་དེ་ནི་བསྒྲུབ་བྱའི་ཆོས་དང་རྩོད་གཞིའི་ཆོས་གང་ག་རྒོལ་བ་དེ་གིས་རྟོགས་དགོས་ཀྱི་ཡོད་རེད་བ། ད་དེ་སོང་ཙང་ཀ་བ་རྟོགས་པའི་རྗེས་དཔག་ཚད་མ་ཟེར། ཀ་བ་མི་རྟག་པ་མ་ལབ་པ་བྱས། ཀ་བ་རྟོགས་པའི་རྗེས་དཔག་ཚད་མ་གི་རྟེན་དུ་གྱུར་པའི་དེ་ནི་རྟགས་ཡང་དག་ག་རེ་བཞག་ཟེར་ན། ད་དེ་ངས་རྩ་བ་ཉིད་ནས་ད་ད་ལྟ་ཡང་ད་བཞག་ཤེས་ཀྱི་མི་འདུག་རེད་བ། ད་ཕྱོགས་གཅིག་ནས་ད་ཨ་ནི་རྩོད་པ་ཡག་པོ་མ་རྩོད་པའི་རྟགས་ཡིན་གྱི་རེད། ད་གལ་སྲིད་ད་ཁྱེད་རྣམ་པས་མཁྱེན་གྱི་ཡོད་ན་ནི་དེ་ནི་སྐུ་མཁྱེན་དེ་ནི་མར་ཀོ་མེན་ནང་ལོགས་ལ་བྲིས་རོགས་གནང་ཟེར་ཞུ་རྒྱུ་ཡིན་རེད་བ། ད་ཡིན་ན་ཡང་ལུང་མང་པོ་ཅིག་ལ་གཞུང་མང་པོ་ཅིག་ལ་བལྟས་པ་ཡིན་དུས་བལྟས་ཡོང་དུས་ཙམ་པ། རྗེས་དཔག་ཚད་མ་ཡིན་ན་རྟགས་ཡང་དག་ལ་བརྟེན་དགོས་པ་དེ་དཔེ་གསལ་པོ་རེད་འདུག་རེད་བ། གལ་སྲིད་རྟགས་ལ་མ་བརྟེན་པ་ཡིན་ན། དེ་འདྲ་གི་རྟོག་པ་དེ། རྗེས་དཔག་ཨ་ནི་རྗེས་དཔག་ལ་བཞག་ཐུབ་ཀྱི་མི་འདུག་ཟེར་བ། དེ་ལྟར་ཡིན་པ་ཡང་དེ་ནས་གུས་པ་རང་ཉིད་ཀྱི་རྩ་བའི་བླ་མ། རེད་བ། ཨ་ནི་བྱམས་མགོན་སྐྱབས་རྗེ་བྱམས་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས། ཁོང་གིས་ཨ་ནི་མཛད་པའི་མཛོད་ཆེན་རྣམ་ལྔ་གི་ཡ་གྱལ། དེ་ནས་ནང་གསེས་ཤེས་བྱ་ཀུན་ཁྱབ་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། གཏན་ཚིགས་ག་ལའང་མ་བརྟེན་པའི་ཕྱིར་རྗེས་དཔག་ཀྱང་མ་ཡིན་ནོ། རེད་བ། གཏན་ཚིགས་ད་གཏན་ཚིགས་ག་ལའང་མ་བརྟེན་པ་ཡིན་ན་དེ་འདྲ་གི་ཨ་ནི་ཤེས་པ་དེ་ཨ་ནི་རྗེས་དཔག་ཀྱང་བཞག་ཐུབ་ཀྱི་མ་རེད། གསལ་པོ་གསུངས་གནང་འདུག་བ། ད་ལྷག་པར་དུ་ཨ་ནི་རྗེས་དཔག་ཚད་མ་ཟེར་བ་དེ་ཚུལ་གསུམ་ཨ་ནི་ཚུལ་གསུམ་པའི་རྟགས་ལ་སྐྱེ་དགོས་པ་དེ་ཨ་ནི་རྒྱལ་དབང་ཀརྨ་པ་སྐུ་ཕྲེང་བདུན་པ་བདུན་པ་ཆོས་གྲགས་རྒྱ་མཚོ་གིས་མཛད་པའི་ཚད་མ་རིགས་གཞུང་རྒྱ་མཚོ་དེ་རང་དོན་ལེའུའི་འགྲེལ་པ་དེ་ན་ག་རེ་གསུངས་འདུག་ཟེར་ན། རྗེས་སུ་དཔག་པ་ནི་ཚུལ་གསུམ་པའི་རྟགས་ལས་སྐྱེ། རེད་བ། གསལ་པོ་གསུངས་འདུག་བ། རྗེས་སུ་དཔག་པ་ནི་ཚུལ་གསུམ་པའི་རྟགས་ལས་སྐྱེ། འོ་གསལ་པོ་གསུངས་གནང་ཡོད་རེད། ད་དེ་ནས་ད་འོ་ན་དེ་འདྲས་ཀྱི་རྗེས་དཔག་ཚད་མ་ལ་མཚན་ཉིད་ག་རེ་བཞག་ཟེར་བ། ཟེར་ཡོང་དུས་ཨ་ནི་ཡོངས་འཛིན་རྣམ་རྒྱལ་གྲགས་པ་ཁོང་གིས་མཛད་པའི་གི་དེ་ནས་སྐྱེ་དགུ་བདག་པོ་རིགས་ལམ་གསལ་བྱེད་ཟེར་ནས་དེ་ནས་བློ་རྟགས་ཀྱི་རྣམ་གཞག་བློ་རྟགས་ཀྱི་དེ་ནས་གཞུང་ཞིག་ཡོད་རེད་བ། དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། རྗེས་དཔག་ཡང་དག་གི་མཚན་ཉིད་ནི། ཚུལ་གསུམ་ཚང་བའི་རྟགས་ལ་བརྟེན་ནས་གཞལ་བྱ་གསར་དུ་རྟོགས་ཤིང་འཇུག་ཡུལ་ལ་གསར་དུ་མི་སླུ་བའི་རིག་པ། རེད་བ། ཚུལ་གསུམ་ཚང་བའི་རྟགས་ལ་བརྟེན་ནས་གཞལ་བྱ་གསར་དུ་རྟོགས་ཤིང་འཇུག་ཡུལ་ལ་མི་སླུ་བའི་རིག་པ། འཇུག་ཡུལ་ལ་གསར་དུ་མི་སླུ་བའི་རིག་པ། འོ་དེ་འདྲའི་མཚན་ཉིད་ཅིག་བཞག་གནང་འདུག་དེ་ག་ནང་བཞིན་སྐྱབས་རྗེ་བྱམས་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཁོང་གིས་མཛད་པའི་ཚད་མ་རིག་པ། དེའི་ནང་ལོགས་ལ་ཡིན་ན་ཡང་། རྗེས་དཔག་ཚད་མའི་མཚན་ཉིད། ཚུལ་གསུམ་ཚང་བའི་རྟགས་ལ་བརྟེན་ནས་རང་ཡུལ་ལྐོག་གྱུར་གསར་དུ་རྟོགས་པའི་བློ། རེད་བ། རྗེས་དཔག་ཚད་མའི་མཚན་ཉིད། ཚུལ་གསུམ་ཚང་བའི་རྟགས་ལ་བརྟེན་ནས་རང་ཡུལ་ལྐོག་གྱུར་གསར་དུ་རྟོགས་པའི་བློ་ཟེར་ནས་གསལ་པོ་གསུངས་གནང་འདུག་ད་ཁ་ཤས་ཀྱིས་ཨ་ནི་དེ་འདྲས་ཀྱི་ཚུལ་གསུམ་ཚང་བའི་རྟགས་ལ་བརྟེན་ནས་ཨ་ནི་གཞལ་བྱ་གསར་དུ་རྟོགས་པའི་བློ་དེ་རྗེས་དཔག་ཚད་མའི་མཚན་ཉིད་ཡིན་ཟེར་བ་དེ་ རང་དོན་རྗེས་དཔག་གི་མཚན་ཉིད་རེད་མ་གཏོགས་རྗེས་དཔག་གང་ག་ལ་ཁྱབ་ཀྱི་མ་རེད་ཟེར་ནས་ཡང་གསུང་གནང་མཁན་ཡོད་རེད། ད་དེ་གི་ཆེད་དུ་ད་གངས་ཅན་མཁས་པའི་གཙུག་རྒྱན་ཨ་ནི་ས་སྐྱ་པཎྜི་ཏ། ཁོང་གིས་དེ་ནི་ཁོ་རང་གིས་མཛད་པའི་ཁོང་གིས་མཛད་པའི་དེ་ནི་རིགས་གཏེར་རང་འགྲེལ་ཚད་མ་རིགས་གཏེར་གྱི་རང་འགྲེལ་ནང་ལོགས་ལ་དཔེ་གསལ་པོ་གསུངས་དང་དཔེ་ཡག་པོ་གསུངས་གནང་འདུག་ག་རེ་གསུངས་འདུག་ཟེར་ན། རྗེས་དཔག་རྣམ་པ་གཉིས་ཏེ། རང་གི་དོན་དང་གཞན་གྱི་དོན་ནོ། དེ་ལ་རང་དོན་ནི་རྗེས་དཔག་མཚན་ཉིད་པའོ། དེའི་གཏན་ལ་དབབ་པ་ལ་མཚན་ཉིད་དང་། དེ་ཡི་རང་བཞིན་ངེས་པར་བྱ་བ་གཉིས་ལས། དང་པོ་ནི་ཟེར། དང་པོ་མཚན་ཉིད་ནི། ཚུལ་གསུམ་པའི་རྟགས་ལས་གཞལ་བྱ་རྟོགས་པའོ། རེད་བ། རྗེས་དཔག་ཚད་མ་ལ་མཚན་ཉིད་ལོགས་པ་མི་དགོས་ཏེ། རེད་བ། རྗེས་དཔག་ཚད་མ་ལ་མཚན་ཉིད་ལོགས་པ་མི་དགོས་ཏེ། རྣམ་བཅད་མེད་པའི་ཕྱིར་རོ། རེད་བ། ད་ད་ལྟ་ས་སྐྱ་པཎྜི་ཏ་ཁོང་གིས་དེ་རིགས་གཏེར་རང་འགྲེལ་ནང་ལོགས་ལ་རང་དོན་རྗེས་དཔག་གི་མཚན་ཉིད་ཅིག་བཞག་འདུག་བ། དེ་ལས་ལོགས་སུ་གྱུར་པའི་གི་རྗེས་དཔག་ཚད་མ་ལ་བརྟེན་ནས་མཚན་ཉིད་ལོགས་པ་དགོས་རེད་པས་ཟེར་ན་དགོས་མ་རེད་ཟེར་དཔེ་གསལ་པོ་གསུངས་གནང་འདུག་རེད་བ། རྗེས་དཔག་ཚད་མ་ལ་མཚན་ཉིད་ལོགས་པ་མི་དགོས་ཏེ། རྣམ་བཅད་མེད་པའི་ཕྱིར་རོ། འོ་དེ་ཅིག་ཨ་ནི་རྗེས་དཔག་ཚད་མའི་སྐོར་ལ་ཞུ་འདོད་བྱུང་། ཨ་ནི་ད་གང་ལྟར་ད་གིན་ཞུས་པ་ནང་བཞིན་ཨ་ནི་ཀ་བ་རྟོགས་པའི་རྗེས་དཔག་ཚད་མ། ད་དེ་གི་ཨ་ནི་རྟེན་དུ་གྱུར་པའི་རྟགས་ཡང་དག་དེ་ཨ་ནི་ག་རེ་ག་འདྲས་བཞག་དགོས་ཡོད་མེད་ཁྱེད་རྣམ་པས་མཁྱེན་གྱི་ཡོད་ན་མར་ཀོ་མེན་ནང་ལོགས་ལ་དེ་ནས་བྲིས་རོགས་བྱེད་ཟེར་ཞུ་རྒྱུ་ཡིན། འོ་ལགས་སོ། ཐུགས་རྗེ་ཆེ།